པོ་ཏོ་ལ་ཡི་ལ་རྒྱབ། རི་ལ་ཆུ་པོ་ཏོ་ལ་ཡི་ལ་རྒྱབ། རི་ལ་རྒྱ་རི་བྲག་ལ་ཆེ། རྒྱ་རི་བྲག་ལ་ཆེ་ལེ་ཡོད། ཨ་ལ་མགོ་པོ་རྒྱ་ཡི་ལ་གདན་ས་ལ། ཨ་ལ་མགོ་པོ་རྒྱ་ཡི་ལ་གདན་ས་ལ། ཞུ་བའི་དགོད་བྲོ་ཅི་ཉག་རྒྱབ་བྱུང་། དགོད་བྲོ་ཅི་ཉག་རྒྱབ་ལ་བྱུང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་འགྱུར་མེད་ཡིན། དེ་རིང་ང་ཚོའི་རླུང་འཕྲིན་ཁང་གི་བོད་དང་ཧི་མ་ལ་ཡ་ཅེས་པའི་ལེ་ཚན་དེ་བཞིན་རྒྱ་གར་ཨུ་ཏར་ཁཱན་མངའ་སྡེ་གི་ཀུ་མའུ་རྫོང་ནང་གི་ཨལ་མོ་ར་ལ་ཡ་འདུག་སེ་སླེབས་ཏེ་ཡོད། དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་ས་གནས་དེ་ལ་ཡ་གནས་བཞུགས་རྒྱ་གར་ཁམས་པའི་གི་མི་རབས་རྒན་པ་གསུམ་འདུག་བྱས་ནས་གདན་འདྲེན་ཞུས་བྱས་ནས་ཁོང་རྣམ་པ་ཚོའི་གི་མི་ཚེའི་ལོ་རྒྱུས་རེད། ལྷག་པར་དུ་ས་གནས་དེ་ལ་ཡ་འདུག་བྱས་ནས་གཞིས་ཆགས་སྟངས་རེད། ཨ་ནི་སྔོན་མའི་གི་འཚོ་ཐབས་དང་འབྲེལ་བྱས་ནས་ཚོང་གི་ལས་དོན་ག་འདྲས་གཉེར་གྱི་ཡོད་མེད་སོགས་ཀྱི་སྐོར་ལ་ཡ་བཅར་འདྲི་ཞུ་གི་ཡིན། ཐོག་མ་དེ་པཱ་ལགས་དང་ཨ་མ་ལགས་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། དང་པོ་དེ་པཱ་ལགས་ནས་འགོ་བཙུགས་ཀྱི་ཡིན། པཱ་ལགས་ཀྱི་མཚན་ལ་ག་རེ་ཞུ་གི་ཡོད་མེད། ཨ་ནི་དགུང་ལོ་ག་ཚོད་ཡིན་མེད། ཕ་ཡུལ་ག་རེ་ནས་ཡིན་མེད་ཅིག་ངོ་སྤྲོད་ཞིག་གནང་དང་། ངའི་མིང་ཚེ་རིང་རྡོ་རྗེ། དགུང་ལོ་ག་ཚོད་རེད་པཱ་ལགས། དགུང་ལོ་85། ལགས་སོ། པཱ་ལགས་ཀྱི་ཕ་ཡུལ་ག་བ་རེད། ཕ་ཡུལ་སྤོ་བོ། ཕ་ཡུལ་འབྲི་གུང་གི་རེད། ལགས་སོ། འབྲི་གུང་ག་འདྲ་ནས་ང་ཞུ་རྒྱུ་མེད། ཨ་མ་ཕ་ཡུལ་ཁམས་སྐྱ་ར་དཔལ་འབར་རེད། ལགས་སོ། ཁམས་སྐྱ་ར་དཔལ་འབར། ལགས་སོ། རྨོ་མོ་ཕ་ཡུལ་ཁམས་ཁ་དཀར་པོ་རེད། ལགས་སོ་ལགས་སོ་ལགས་སོ། པཱ་ལགས། ངའི་མིང་འཆི་མེད་རྡོ་རྗེ་ཡིན་ལ། ལགས་སོ། རང་ལོ་72། ལགས་སོ་ལགས་སོ། ཨ་ནི་ད་ཕ་ཡུལ་ཕལ་ཆེར་བྱས་ན་དམིགས་བསལ་ངེད་ཚོ་ལ་ཞུ་ཡས་སུ་གང་ཡོད་མ་རེད། ངེད་ཚོ་རྒྱ་གར་ཁམས་པ་ཁོངས་གཏོགས་ཡིན་ཙང་། ཨ་ནི་པ་ཕ་གི་ལ་ཆ་བཞག་ན་འབའ་པ་རེད་ལ། ལགས་སོ། ཁམས་འབའ་པ་ནས། ཁམས་འབའ་པ། དེ་ནི་ཨ་མ་དེ་ངེད་ཚོ་སྟོད་སྤུ་རང་རེད་ལ། སྟོད་ཡུལ་ཟེར་ས་ཡུལ་དེ་རེད། ལགས་སོ། འོ་དེ་འདྲ་རེད་ལ། ལགས་སོ། རྨོ་མོ་ལགས། ང་རང་མིང་ཆོས་ཉིད་སྒྲོལ་མ། ལགས་སོ། ཕ་ཡུལ་སྤུ་རང་ཡིན། སྤུ་རང་། ལགས་སོ་ལགས་སོ། དགུང་ལོ་ག་ཚོད་རེད་ད་ལྟ། དགུང་ལོ་ཤོད་རྒྱུ་མེད་རེད། ལོ་རྟགས་ཤོད་རྒྱུ་མེད་རེད། ཨ་མ་ཆུང་མ་ལ་འགྲོ་ཤོད་རྒྱུ་མེད་ད་ང་། ལོ་རྟགས་ཤོད་རྒྱུ་མེད་རེད། ཨ་མ་ལགས་ད་ལྟ་དེ་ལ་སླེབས་སྟངས་ཅིག་ཡོད་རེད་བ། ཨལ་མོ་ར་ལ་ག་དུས་ནས་ཅིག་ནས་ཡོད། ཨལ་མོ་ར་ད་སླེབས་ནས་ཚོ་ཨ་མ་འདི་ར་བཞུགས་པ་ཤོད་ཀྱི་མེད་ལ། ད་ངས་ཀྱང་གཅིག་པ་གཅིག་པ་རེད། ང་ཚོ་ལོ་ད་ཙམ་དུས་ན། དེ་རྒྱ་གར་རང་བཙན་མ་ཐོབ་གོང་ག་འདི་ལུང་པ་འདི་གི་རེད། རྒྱ་གར་རང་བཙན་མ་རག་གོང་ཚོ། རྒྱ་གར་རང་བཙན་མ་རག་སྔོན་ནས་ཡོད་རེད། འདི་ཚོ་སྔོན་ལ་ང་ཚོ་འདི་ལུང་པ་འདི་འདི་རེད། འདི་དབྱིན་ཇི་འདི་ག་ཚོ་དབྱིན་ཇི་ཡོད་རེད། དབྱིན་ཇི་གི་བའུ་མ། རྒྱ་གར་རང་བཙན་47་48་ཁོ་རང་བཙན་རག་ག་ད། 47་འདི་ཚོ་སྔོན་ལ་ང་ཚོ་འདི་ལུང་པ་འདི་འདི་རེད། འདི་རུ་བསྡད་ད་ལོ་40 50་ཙམ་འགྲོ་གི་འདུག་འདི་འདི་ནི། ཨོ། རྒྱ་གར་རང་བཙན་མ་རག་གོང་ཚོ་ང་ཚོ་འདི་ལུང་པ་འདི་གི་རེད། ཉི་མ་ང་ཚོ་སྤུ་རང་འགྲོ་བར་དུད་འགྲོ་བསད་ནས། དུད་འགྲོ་ལུག་དེ་འདྲ་ཡོད་རེད། དུད་འགྲོ་གསོ་ཁ་ཉི་མ་ཚེས་པ་གང་སྤུ་རང་འགྲོ་རེད། སྤུ་རང་ནས་ཟླ་བ་2་ཙམ་བསྡད། ཟླ་བ་9་པ་ཚོ་རང་དེ་ཡང་སྤུ་རང་མར་ཡོང་གི་འདི་རྒྱ་གར་ལ། དུད་འགྲོ་ཡོད་འདི་ག་ཚོ་རྟ་དྲེལ། པཱ་ལགས་དེ་ལ་འདུག་འབྱོར་སྟངས་དེ་ག་འདྲས་རེད། སྔོན་མ་ནས་ངེད་ཚོ་པཱ་ལགས་སྐབས་སུ་ལ་ངེད་རང་ཚོ་དབྱར་ཁ་དེ་བོད་ལ་འགྲོ་གི་ཡོད་རེད་ལ། དགུན་ཁ་དེ་མར་རྒྱ་གར་ནང་ཡོང་གི་ཡོད་རེད། དེ་རྟ་དྲེལ་བྱས་དེ་འདྲ་ཡོད་རེད། ར་ལུག་བྱས་དེ་འདྲ་བྱས་དེ་ཚོང་དང་ཡར་མར་བྱས་རྒྱ་གར་སོང་ནས་དེ་ཚོང་མཁན་དེ་ཡར་སྤུ་རང་ལ་ཚོང་འབྲེལ་ཚུགས་ཀྱི་འདུག་ཨ་ཡི་གེ་ལ་ལ། ཨོ་དེ་བྱས་དེ་ནི་ཟླ་བ་3-4་ཅིག་གི་ད་ཁོང་གསུངས་པ་ནང་བཞིན་རེད། ཟླ་བ་3-4་ཅིག་གི་ཚོང་ར་ཚུགས་ཚོང་འདི་བྱས་ཡང་དགུན་ཁ་དེ་མར་ཡོང་གི་ཡོད་རེད་ལ། འདི་རྒྱ་གར་ས་ཐོག་ལ་ད་དེ་ནས་ཡར་མར་འགྲོ་བསྡད་ཀྱི་ཡོད་རེད། བོད་ཤོར་ནས་ཚུར་59་ལ་དེ་ནི་རྒྱ་གར་གྱི་ས་མཚམས་གང་བཀག་ཡིན་ཙང་དེ་ངེད་ཚོ་ཡར་མ་བཏང་རེད། དེ་ངེད་ཚོ་དེ་ག་རང་ལ་བཀག་ནས་ཚུར་ཡར་བཏང་ཡོད་མ་རེད། དེ་ནས་ཚུར་ངེད་ཚོ་དེ་ལ་ཆགས་བསྡད་རེད་ད། ནམ་རྒྱུན་དུ་སྔོན་མ་ནས་ངེད་ཚོ་ས་གནས་གཅིག་བསྡད་ཀྱི་ཡོད་མ་རེད། དགུན་ཁ་དེ་མར་ཡོང་རྒྱ་གར་ནང་ལ། དབྱར་ཁ་ཚ་བ་ཡར་ལངས་སོང་དེ་ཡང་དེ་རྒྱ་གར་གྱི་ཅ་ལག་དང་ཁྱེར་ནས་ཚུར་ཡར་སྤུ་རང་ཐོན་འགྲོ་གི་ཡོད་རེད་ལ། ལགས་སོ་ལགས་སོ། སྔོན་མ་ཚོང་རྒྱག་དུས་སྐབས་སུ་ཅ་ལག་རིགས་གཙོ་བོ་ག་རེ་ཁྱེར་འགྲོ་བ་རེད་པ་ལགས། ད་ངེད་ཚོ་གི་དེ་གའི་གོ་ཚུལ་བྱས་ན་ད་དེ་ནས་བཟུང་བུ་རམ་བྱས་ཀ་ར་བྱས་ལྕགས་ཀྱི་རིགས་སུ་རིང་ག་རྒྱ་གར་ལ་འབུལ་གྱི་འདུག་བ་ལ། དེ་འདྲས་འདི་ལྕགས་ཀྱི་རིགས་སུ་གང་དེ་ནས་རྒྱ་གར་འདི་ཐོན་ནས་དེ་ནས་ངེད་རང་ཚོ་སེམས་ཅན་དུད་འགྲོའི་ཀོ་རོང་ཟེར་མཁན་ཅིག་རེད་དང་ད་རྟ་དེ་ཚོ་རྒྱན་ཆ་བཏགས་དེ་འདྲ་ཅ་ལག་དང་འདྲ་མར་ཀ་ལོན་སྦུག་ད་ཀ་ལོན་སྦུག་ནས་དང་ཨམ་བར་སར་ནས་ཅ་ལག་དེ་བཏོན་ནས་ཚོ་ཚོང་པ་དེ་ཚོ་དེ་ནས་དེ་ནས་ཚོ་བོད་ལ་ཁྱེར་འགྲོ་གི་རེད་ལ། དེ་ཡ་གི་ཚོང་ར་བཙུགས་ནས་ཡ་གི་ལ་འདི་ཅ་ལག་དེ་ཡར་ཕར་བཙོང་། དེ་ཡ་གི་ནས་མར་ བལ་དང་དེ་འདྲ་ཅ་ལག་ཡོད་རང་བོད་ཀྱི་ཅ་ལག་དེ་མར་ཁྱེར་ནས་སོང་དེ་རྒྱ་གར་ནང་དེ་ཡོང་དེ་གོ་རེད། ཨ་མ་ལགས་ཚོང་ལ་མང་ལོས་ཕེབས་མྱོང་ཡོད། ཚོང་ལ་མ་ད་འགྲོ་མ་མྱོང་། འདི་མང་པོ་ཡོད་ད་ལ་རོང་པ་གི་པ་ལི་མ་ན་བ་ཛར་ལ་མ་ན་འདི་འདྲ་ཡར་ལ་ཚོང་ཆེ་པོ་འདྲ་འགྲོ་མ་མྱོང་། ཨ་མ། འདི་ད་འདི་རུ་བསྡད་ནས་སོ་ར་འོ་འདི་མི་བ་ཛར་འདུག་བ། འདི་བ་ཛར་ལ་ཚོང་རྒྱབ། རོང་པ་འདུག་ལོག་དུང་ཧོག་དུང་འདི་ཅུ་རི། འདི་ར་ཙི་ལི་མི་ལི་ཚོང་བ་འདི་དང་ཨ་མ་ཚོང་ཆེ་པོ་རྒྱག་མ་མྱོང་། ཨ་མ་ལགས་ཀྱི་སྤུན་ཀྱག་དང་ཁོང་ཚོ་ཚོང་ཁྱེར་ནས་བོད་ལ་འགྲོ་གི་རེད། སྤུ་རང་ལ། སྤུ་རང་མི་འགྲོ་རེད། སྤུ་རང་ལ་སུ་འགྲོ་མེད་རེད། འདི་ལ་ཚོང་རྒྱབ་ན་ནི་སྤུ་རང་འགྲོ་གི་མེད་རེད། ཕ་ཡུལ་སྤུ་རང་གཡས་གཡོན་ལ་ཨ་མ་ལགས་ཀྱི་སྤུན་ཀྱག་དེ་འདྲ་ཡོད་མ་རེད། སྤུན་ཀྱག་ཡོད་རེད། སྤུན་ཀྱག་བ་ན་འབྲེལ་བ་ཡོད་མ་རེད་བ། ཕོན་ཡོད་མ་རེད། འབྲེལ་བ་ཡོད་མ་རེད། སྤུན་ཀྱག་མང་པོ་ཡོད། ལགས་སོ་ལགས་སོ་ལགས་སོ། པཱ་ལགས་ཚོང་ཕེབས་མྱོང་ཡོད། ཚོང་ལ་ང་ཚོ་སྤོ་བོ་འགྲོ་གི་རེད། སྤོ་བོ། འདི་གླིང་མི་དང་འདི་རོང་པ་དང་འདི་ལ་ཚོང་ལྕགས་སྐྱེད་དང་ཡང་མ་ཤེལ་རྟ་དང་འདི་འདྲ་དགོན་པ་གི་མ་ཎི་གི་སྟེར་ཡ་དང་འདི་འདྲ་ཁྱེར་ནས་ང་ཚོ་སྤོ་བོ་འགྲོ་གི་རེད། ང་ཚོ་འདི་ང་ཚོ་ག་བཅུག་མ་རེད། དྲན་པ་མི་དྲག་དྲན་པ། བོད་ལ་ཚོང་ལ་ཕེབས་མྱོང་ཡོད་མ་རེད་པ། བོད་ཚོང་ང་ཚོ་འགྲོ་མ་རེད། ང་ཚོ་བཅུག་མ་རེད། དེ་ག་ལོ་15འགྲོ་ཡོད་འགྲོ། དེ་ང་ཚོ་པ་པ་སྤོ་བོ་དུ་འགྲོ་ད། དེ་སྟོད་གངས་རི་གངས་རི་གནས་སྐོར། དེ་སྤུ་རང་ལ་ཟླ་བ་གཅིག་ཡིན་དེ་དེ་ཡང་མ་ཡོང་བ་རེད། པཱ་ལགས་ད་ལྟ་གོང་དུ་གསུངས་ནང་བཞིན་མི་རབས་རྒན་པ་ཚོ་རེད་ལ་ཁོང་རྣམ་པ་ཚོ་ཚོང་ལ་ཕེབས་ཡོད་རེད་དུ་གསུངས་ས་ལ། དེ་ནས་ཕེབས་འགྲོ་བའི་སྐབས་སུ་ཚོང་གི་ལམ་ཁ་ཅིག་ཡོད་རེད་བ། དཔེར་ན་ཆ་བཞག་ན་ད་ལྟ་ཚོང་ས་རྒྱ་གར་ཁམས་པ་དག་ལ། ཁོང་ཚོ་འགྲོ་བཞིན་པ་ན་ཕ་གི་ཧར་སིལ་གྱི་བརྒྱུད་བྱས་ནས་ཨ་ནི་ད་ལྟ་གར་ཐང་ག་ལི་ནས་འདུག་བྱས་ནས་ཟམ་པ་ནས་འགྲོ་འདུག་ཨ་ལ། ཚོང་རྣམ་པ་ཚོ་གི་མི་རབས་རྒན་པ་ཚོའི་ཚོང་རྒྱག་ས་གི་ལམ་ཁ་དེ་ག་བ་རེད། ལམ་ཁ་དེ་ཡར་རེད། དར་ཅུ་ལ་ནས་དེ་ནས་ཡར་འགྲོ་རེད་ལ། དར་ཅུ་ལ་ནས་ཡར་ལ་འགྲོ་ནས་སུ་ད་ལྟ་དེ་ནས་ཡར་ས་མཚམས་ཀྱི་རང་སྤུ་རང་ལ་སླེབས་ཡོད་རེད་ས་མཚམས། སྤུ་རང་ལ་ངེད་རང་ཚོ་སྔོན་མ་དེ་གོ་མྱོང་མ་གཏོགས་ད་དམིགས་བསལ་ངེད་ཚོ་ཆུང་ཆུང་ཡིན་ཙང་ཨ་མཆོག་གོ་མ་ཙམ་གྱི་ཡང་དེ་ཡང་མཐོང་དེ་འདྲ་ཆེ་བ་མ་རེད་ལ། དེ་ཡ་གི་ལ་སྤུ་རང་ལ་ངེད་རང་ཚོ་བྲག་གྲོ་སུ་མ་རེད། བྲག་གྲོ་ལ་ཚོང་ར་ཚུགས་འདུག་ག་ངེད་རང་ཚོ་བོད་ཀྱི་ཅ་ལག་དང་རྒྱ་གར་ཅ་ལག་ཚོང་ར་བཙུགས་འདུག་ད་དེ་ལ། བོད་ལོ་ཐང་ག་ཟེར་ས་དེ། བོད་ལོ་ཐང་ག་ཟེར་འདུག་ད་དེ་ལ་དེ་ཚོང་ར་བཙུགས་དེ་ཅ་ལག་དེ་དེ་ལ་ངེད་རང་རྒྱ་གར་ཅ་ལག་དེ་ཡིད་ལ་བཙོང་། ཡ་གིའི་ཅ་ལག་དེ་མར་ཉོས། དེ་འདྲ་རེད་ལ། ཕ་ཡུལ་ལ་བཙོང་ན་དཔེར་ན་ཁ་ཤས་ཀྱིས་སྔོན་མ་ཡང་ང་ས་གནས་གཞན་པ་དེ་འདྲའི་འགྲོ་རོགས་ཨ་ལ། ཨ་ནི་ཅིག་རྟ་དབང་ནས་འདུག་བྱས་ནས་ཚོང་ལ་འགྲོ་མཁན་དེ་འདྲ་ཡོད་རོགས་ཨ་ཡ། ཨ་ནི་ཁོ་ཚོ་གི་ཚོང་གི་ཚོང་ར་ཆེན་པོ་གསུམ་ཡོད་རེད་ལབ་ཡ་འདུག་ད་དེ་འདྲ་ཡོང་གི་འདུག་ཐེངས་མ་གསུམ་དེ་འདྲ་ཚོང་། ཕ་ཡུལ་ལ་ཚོང་གི་ད་ཅི་ང་ཚོ་དེ་ཨིན་ཇི་སྐད་མ་སོང་ན་སི་ཛིན་ལབ་དགོས་རོགས་ཨ་ལ། དེ་འདྲའི་ག་ཚོད་ཚོགས་ཡོད་རེད་ལ། ད་འདི་སོང་ང་རང་ཚོ་ཨ་མཆོག་གོ་ཚོད་ཟེར་ན་ད་ས་གནས་ངེད་རང་ཚོ་བོད་ཀྱི་ས་མཚམས་ག་བ་ཁེལ་ཡོད་ན་འདི་མངའ་སྡེ་གི་ངེད་རང་ཚོ་གི་ས་མཚམས་འདི་ལ་བསྡད་མཁན་དེ་ཚོ་ད་ག་བ་འགྲོ་དགོས་ན་ལམ་ཁ་འདི་ག་བ་ཁེལ་ན་ངེད་ཚོ་འདི་ལམ་ཁ་འདི་འདི་ད་ལྟ་སྤུ་རང་བོད་ལོ་ཐང་ག་ཟེར་ས་དེ་ལ་ཁེལ་གི་འདུག་བ། ཚོང་ར་ཆུང་ཆུང་ཡིན་པ་འདྲ། ད་ཚོང་ར་ཆེ་ཤོས་དེ་འདི་ཧི་མ་ཅལ་བརྒྱུད་ནས་ཚུར་བ་འགྲོ་ཡས་དེ་འདི་ངེད་རང་ཚོ་འདི་ལ། རྒྱ་ཉོ་མ་ཚོང་ར་ཆེན་པོ་ཞིག་རེད་འདུག་ཨ་ལ། དེ་ལ་ཚོང་པ་དེ་ཚེ་རིང་ད་ཚོང་ར་ཆེ་ཤོས་དེ་རྒྱ་ཉོ་མ་བརྩི་གི་འདུག་ཨ། དེ་པ་རུ་ལ་དེ་ནས་སུ་ཡང་དེ་ནས་སུ་ངེད་རང་ཚོ་རྒྱ་གར་དང་འདི་ས་མཚམས་ནས་ཡང་དེ་མུན་སེ་རི་ཟེར་ས་དེ་ཡར་འགྲོ་ན་ཡང་ཚོང་ར་ཅིག་ཡང་ཚོང་ར་ཅིག་ཅུང་ཆུ་བོར་ས་འདི་ཙམ་གྱི་ཕྱུག་པོ་ཡིན་མེད་ཡིན་པ་འདྲ། ད་ཚོང་ར་ཆེ་ཤོས་ར་ཅིག་དཔེ་ཆ་བཞག་ན་ངེད་རང་ཚོ་གི་ཡིན་ན་ད་དེ་རྒྱ་ཉོ་མ་དེ་ཕྱུག་པོ་བརྩི་གི་ཡོད་ས་རེད། འདི་སྐབས་སུ་ལ། རྣམ་པ་ཚོ་འགྲོ་ཕྱིན་པ་ན་རྣམ་པ་ཚོ་གསུམ་ཆ་ད་ཅི་དེ་ལ་རྒྱ་གར་རང་བཙན་མ་ཞུ་མཁན་འདུག་ཞུ་དུས་གསུངས་ས་པ་ལ་འགྲོ་ཕྱིན་ན། ཨ་ནི་ཅིག་དེ་ཞུ་དེ་དུས་སྐབས་སུ་དེ་དུས་སྐབས་ནི་ད་ཅིག་རྒྱ་གར་ནང་ལ་ཡོད་ཅི་ནི་དགོངས་ཀྱི་ཡོད་ན་ཅིག་ཡང་བོད་རང་ལ་ཡོད་ལ་ནི་དགོངས་ཀྱི་ཡོད་ན་ག་འདྲས་རེད། ད་དེ་དེ་འདྲ་རེད་ལ། ད་གསལ་པོ་ཞིག་ཞུས་པས་ན་ངེད་རང་ཚོ་གཅིག་སྤྱི་བཏང་གི་ངེད་རང་ཚོ་རྒྱ་གར་ནང་ལ་བསྡད་པ་ཙམ་གྱིས་མ་གཏོགས་སེམས་པ་གི་ནང་གི་ཅིག་སེམས་ཤུགས་དང་། རིག་གཞུང་གི་དང་ག་རེ་ཐོག་ནས་ན་ངེད་རང་ཚོ་བོད་པ་གཙང་མ་ཡིན་ཙང་། ད་རྒྱ་གར་ཁོངས་གཏོགས་བསྡད་ཡོད་རེད་མ་གཏོགས་ཀྱི་ངེད་རང་ཚོ་གི་ད་ཕ་མ་མི་རྒྱུད་རིགས་ངེད་རང་ཚོ་གི་ཅིག་ངོ་མ་ནི་ངེད་རང་ཚོ་འདི་རིག་གཞུང་དེ་ངེད་རང་བོད་པ་ཡིན་ཙང་དེ་བོད་པ་ལ་བརྩི་དགོས་རེད་ལ། པཱ་ལགས་ཁྱེད་ཚོ་འགྲོ་ཕྱིན་པ་ན་ད་ཅིག་1959་གཡས་གཡོན་ལ་ད་དེ་བ་ལ་བཞུགས་བསྡད་ཡོད་རེད་བ་ལ། དེ་འདྲ་ཡིན་དུས་སྐབས་སུ། སྔོན་མ་ད་ཅིག་59ལ་ལྷ་ས་ལ་ཟིང་འཁྲུག་ལངས་ཡོད་ར། དེའི་གི་གནས་ཚུལ་དེ་གི་དེ་རྣམ་པ་ཚོ་བསྡད་ནས་ག་འདྲས་ཧ་གོ་སོང་། ད་དེ་ག་ཚོད་ང་ཚོ་ཆུང་ཆུང་རེད། གནས་ཚུལ་དེ་ཡག་པོ་ཞིག་ཧ་གོ་གི་མ་རེད། ད་དེང་སང་གི་དཔེ་ཆ་བྱས་ན་གསུམ་བཅུ་དུས་དྲན་ལོ་རྟག་པར་ཟིན་ང་རང་ཚོ་བརྩི་གི་ཡོད་ཙང་ད་དེ་ནས་ཟིན་ང་རང་ཚོ་གསལ་པོ་ཞིག་ཧ་གོ་གི་འདུག་ཨ། ཨ་ནི་རྒྱ་མི་གིས་ངེད་རང་ཚོ་ལ་དཀའ་ལས་ག་ཚོད་སྤྲད། འཐབ་འཛིང་ག་ཚོད་བྱས་ཡོད་མེད་དེ་གང་ག་དེ་གནས་ཚུལ་ཧ་གོ་སོང་། ད་དེ་ངེད་ཚོ་དེ་ལོ་རྟག་པར་30དུས་དྲན་བརྩི་གི་ཡིན་ཙང་། འདི་གི་ངེད་རང་གནས་ཚུལ་དེ་ད་གཞི་ནས་ཧ་གོ་གི་འདུག་ལ། པཱ་ལགས་ད་བོད་ལ་རྒྱ་མི་སླེབས་ཤག་ལབ་ཀྱི་སྐད་ཆ་ཞིག་ཡོད་རེད་བ། ལགས་རེད། པཱ་ལགས་ག་འདྲས་ཧ་གོ་སོང་། ཡང་སུས་དྲངས་ནས་ཧ་གོ་སོང་། ཕ་མ་དེ་ཚོ་གིས་དེ་འདྲས་གསུང་གི་འདུག་བ་ལ། སྔོན་མ་མི་སེར་སྒྲོལ་མ་ཟེར་མཁན་དེ་སྔོན་ལ་བོད་ལ་སྤུ་རང་ལ་མི་སེར་སྒྲོལ་མ་ཟེར་མཁན་དེ་དང་པོ་ཁོ་ཚོ་རྒྱ་མིའི་ལས་སྔོན་ལ་མི་སེར་སྒྲོལ་མ་ཟེར་མཁན་དེ་སླེབས་འདུག་བ། ད་དེ་ག་ཚོད་ལམ་ཁ་མེད་ས་ལམ་ཁ་བྱས། ཁོ་ཚོ་དང་པོ་དེ་ཁོ་ཚོ་གི་ད་མི་སེར་སྒྲོལ་མ་ཟེར་མཁན་དེ་ཡར་སླེབས་འདུག་སྤུ་རང་ངོས་ལ། ད་སྟོད་ངོས་ལྷ་ས་ངོས་དང་སྨན་ལྗོངས་ངོས་ལ་ད་སྔོན་ནས་ཀ་སླེབས་ཡོད་ཀྱི་རེད་བ་ལ། ད་སྤུ་རང་ངོས་ལ་ད་ངེད་ཚོ་དེ་གི་ཆུང་ཆུང་ནས་ངེད་ཚོ་དེ་ལུང་པ་དེ་འབྲེལ་བ་ཡོད་ཙང་། ད་དེ་ལ་མི་སེར་སྒྲོལ་མ་ཟེར་མཁན་དེ་ཁོང་ཚོ་གི་ངེད་ཚོ་ཕ་མ་དེ་ཚོ་གི་མཐོང་མྱོང་ཤག་ཡིན་ན་ང་ཚོ་སྤུ་རང་འགྲོ་རྒྱ་མི་སླེབས་འདུག་སྤུ་རང་ལ། རྒྱ་མི་མི་སེར་སྒྲོལ་མ་ཟེར་གི་རེད་ཁོང་ཚོ་ལ། ང་ཚོ་ལོ་གཉིས་ཙམ་སོང་རྒྱ་མི་སླེབས་འདུག་གོང་མ་རྒྱ་མི་སླེབས་ཀྱག་ད་ཁོང་ཚོ་དཔེ་སྤྲང་པོ་སྤྲང་ཉལ་རེད། ཆུ་རགས་ནང་ལ་ཆུ་རགས་ཐག་ཏོག་ཏེ་གི་ཆུ་རགས་ཀྱི་རྩ་བ་དགོས་དེ་དེ་ཕྱི་ལ་ལག་རེད། རྟ་བསད་ནས་རྒྱུག་པ་རྒྱབ་ཆུ་རྟ་ཆུ་བླུགས། རྒྱུག་པ་རྒྱབ་རྟ་བསད། འོ་རྟ་ཤ་ཟ་ཟ། རྒྱ་མི་སྤུ་རང་སླེབས་ལོ་དེ་ངས་མར་སླེབས་ཡིན། ཆུང་ཆུང་ལ། ཆུང་མ་ང་ཆུང་མ་ཧེ་ཡ་ར་ཡོད་དྲ། སླེབས་སྤུ་རང་རྫོང་བར་ད། ཉི་མ་རྒྱ་མི་མི་སེར་ར་ཉི་མ་བོད་ལོང་རྒྱ་ལ་མོ། མི་སེར་སྒྲོལ་མ་མི་སེར་སྒྲོལ་མ་ཟེར། རྒྱ་མི་དེ་འདི་མར་སླེབས་ནས་རྒྱ་མི་མར་སླེབས་ནས་མ་འདི་མ་མར་འོང་ནས་དེ་ནི་ཡ་སྤུ་རང་ལ་ངས་སོང་ག་མ་སོང་། འདི་ཁོ་རང་བདེ་སྐྱིད་དེ། ཉི་མ་ད་བོད་ལ་འདུག་ཟེར་ནས་རྒྱ་མི་སླེབས་རོགས་ཨ་ལ། དེ་ཚོ་སྐབས་སུ་དེ་ལ་ཡ་རྒྱ་གར་ཁམས་པ་གི་མི་ཚང་ག་ཚོད་ཙམ་ཡོད་རེད། དམིགས་བསལ་གྱི་ངེད་རང་ཚོ་མི་ཚང་དེ་འདྲ་ཡོད་ཟེར་ནས་ཞུ་ཐུབ་ཡ་ཡོད་མ་རེད་ལ། ཁ་སང་འདི་ས་མཚམས་གང་ག་ནས་རྒྱ་གར་ཁམས་པ་ཁོངས་གཏོགས་ཡིན་པ་དེ། ད་ངེད་ཚོ་འདི་ལམ་ཁ་ལ་དར་ཆུ་ལ་ལམ་ཁ་འགྲོ་མཁན་ཁམས་པ་རྒྱ་གར་ཁམས་པ་ཅིག་ཡོད་རེད། ད་དེ་ནས་སུ་ཕར་སང་ག་ཌོ་ཝལ་ངོས་ནས་འགྲོ་མཁན་ཅིག་ས་མཚམས་ཁེལ་འགྲོ་མཁན་ཅིག་ཡོད་རེད། ཡུལ་སྡེ་ཁམས་པ་ས་དེ་ལ། ད་དེ་ནས་ངེད་ཚོ་འདི་གི་འདི་ལམ་ཁ་འགྲོ་མཁན་དེ་ལ་བྱང་ཁམས་པ་ས། མངའ་སྡེ་གི་མིང་རེད། ད་ལུང་པ་མངའ་སྡེ་གི་མིང་ཡོད་རེད། ད་དེ་ནས་ཕར་ཚུར་ངོས་ལ་རང་དེ་ནས་ཤའོ་ཁམས་པ་ཟེར་ཡང་ཁམས་པ་ཅིག་ཡོད་རེད་ལ། ད་དེ་ནས་ཕར་ཁུ་ནུ་ཁམས་པ་ཟེར་ནས་ཡང་ཕར་ཁུ་ནུ་ངོས་ནས་འགྲོ་ནས་བོད་ངོས་ལ་འགྲོ་མཁན་འདུག་ཨ་ལ། འདི་གང་ད་ཁོང་ཁམས་པ་རྒྱ་གར་ཁམས་པ་ཁོངས་གཏོགས་ཅིག་ཡོད་རེད་ལ། ད་སྤྱིར་བཏང་གི་ངེད་ཚོ་གི་དཔེ་ཆ་ན་ངེད་ཚོ་དེ་བྱང་ཁམས་པ་དེ་ག་རེ་ཟེར་ན་སོ་ནམ་ལས་ཁུངས་ཁོངས་གཏོགས་བརྩི་དགོས་རེད། སོ་ནམ་ལས་ཁུངས་བརྩི་མཁན་དེ་འདི་གི་ལས་ཁུངས་དེ་ལྷ་སར་འདུག་བ་ལ། ད་དེ་ནི་ཚ་ཚོ་དང་རྫོང་དེ་བཏང་ནས་སུ་ངེད་ཚོ་གི་སེམས་ཅན་ལ་དེ་ནས་བོད་ལ་འགྲོ་ན་ཁྲལ་ཟེར་དམིགས་བསལ་གྱི་ཁྲལ་རྒྱག་དགོས་མི་འདུག་དུད་འགྲོ་ལ། ད་ངེད་ཚོ་མི་དྲེལ། མི་གི་དེ་མི་དྲེལ་དེ་ད་ཐང་རྒྱ་གར་ནང་ལོགས་ལ་བོ་ཊིང་བྱེད་ཀྱི་འདུག་བ། མི་གྲོངས་སོང་ན་མིང་དེ་བསུབ་དགོས་འདུག་བ། མི་གསར་པ་སྐྱེས་སོང་ན་སྐྱེས་ཟེར་ནས་ཡང་གཅིག་བླུག་དགོས་འདུག་བ། འདི་ནང་བཞིན་གྱི་སོ་ནམ་ལས་ཁུངས་ལ་ངེད་རང་ཚོ་གི་མི་དྲེལ་དེ་རྒྱ་གར་མི་ག་ཚོད་འདས་གྲོངས་ག་རེ་བྱུང་ཡིན་ན་ད་ཁོ་ལ་སོ་ནམ་ལས་ཁུངས་ཁོངས་གཏོགས་ལ་ཕུལ་དགོས་འདུག་ཐོ་དེ། འདི་གི་མི་གྲོངས་ནས་འདི་རྒྱ་གར་མར་ཡོང་སྤུ་རང་ནས་མར་ཡོང་རྒྱ་གར་ནང་མི་གྲོངས་ཡིན་ན། འདི་ཡར་འགྲོ་ལམ་སང་མིང་ཐོ་དེ་བསུབ་མ་ཐུབ་ན་ད་མི་སྟོང་གི་ཁྲལ་སྒོ་རྒྱག་དགོས་རེད་བ། འདི་དཀའ་ངལ་ཆེ་པོ་རེད་ཁེལ་འདུག་འདི་ངེད་རང་བོད་ཀྱི་ཤོག་བར་དུ་ལ་དེ་འདྲ་ཞིག་བྱུང་ནས་ཚུར་ཡར་འགྲོ་མ་བཏང་བྱས་ཡང་ལོ་གཞུག་མ་ཡར་འགྲོ་ཐུབ་ནས་དེ་ནས་མི་གྲངས་མང་པོ་དེ་འདྲ་འཕོ་བ་བྱུང་ཤག་ག་བུ་ལ། ད་འགོ་འཛིན་བྱེད་མཁན་ཅིག་ཡོད་རེད་བ། སོ་ནམ་ལས་ཁུངས་ཀྱི་ད་ལོ་གསུམ་གསུམ་ལ་ཕུལ་དགོས་ན་ལོ་ལྔ་ཕུལ་དགོས་ན་འདི་ལ་ཨོ་འདྲ་དེ་འདྲ་བྱུང་ཤག་གནས་ཚུལ་དེ་འདྲ་བྱུང་ཤག་ཨོ་ད་དེ་ཨ་འདྲ་རེད། ད་སོ་ནམ་ལས་ཁུངས་ཁོངས་གཏོགས་རེད། ངེད་ཚོ་དེ་བྱང་ཁམས་པ་ཟེར་མཁན་དེ། ཨ་ནི་རྣམ་པ་ཚོ་དེ་ལ་ཡོད་དེ་ངས་ཕལ་ཆེར་བྱང་ཁམས་པ་ར། ཨོ་ལ་བྱང་། སོ་ནམ་ལས་ཁུངས་མཉམ་པོ་ལ། སོ་ནམ་ལས་ཁུངས་ཁོངས་གཏོགས་ཆུ་གོ་རེད། རང་མི་རེ་གྲོངས་སོང་ན་མིང་ཐོ་བསལ་ནས་མ་ནི་དེ་ཡང་ཡང་ཁྲལ་བཞག་དགོས་རེད། སོ་ནམ་ལས་ཁུངས་ལ་ཁྲལ་བཞག་དགོས་རེད། ལགས་སོ། ཁྲལ་སྒོ་ག་འདྲས་རེད། དངུལ་རེད། ཡང་ཅིག་གྲོ་དང་འབྲུ་དང་དེ་འདྲས་རེད། ག་འདྲས་རྒྱག་དགོས་རེད། འདི་ངེད་རང་ཚོ་བོད་ཀྱི་ག་ཚོད་ཊམ་ཀ་དཀར་པོ་ཟེར་འདི་ཊམ་ཀ་ཁོ་རང་རྒྱག་དགོས་ཟེར་དོ། རྒྱ་གར་གྱི་དངུལ་ཁྱེར་ན་ཡང་ཊམ་ཀ་ལ་བརྗེ་པོ་རྒྱག་ནས་ཟེར་རུང་དེ་ཊམ་ཀ་རང་ཕུལ་དགོས་ཟེར་ཕ་གི། རྫོང་དང་ཚ་ཚོ་ལ། ལགས་སོ་ལགས་སོ། ད་མི་ག་ཚོད་ཡོད་ན་ཁོ་ཐོ་ཡོད་རེད་བ། ཕ་གིའི་ཐོ་མ་ཡིག་ཐོ་མ་ཡིག་ལ་ཡོད་རེད་བ། ད་མ་དེ་ཚོ་གྲོངས་བས་ན་གྲོངས་དེ་མིང་དེ་བསལ། གསར་པ་སྐྱེས་བས་ན་སྐྱེས་པ་དེ་མིང་དེ་ཕ་གི་ལ་ཐོ་རྒྱག་དེ་ལོ་གཞུག་མ་ལོ་རེ་ལ་ག་ཚོད་ཁྲལ་ཕུལ་དགོས་ན་འདི་དགོས། ད་མི་དྲེལ་དེ་མི་རེ་རེ་ཁྲལ་ག་ཚོད་ཕུལ་དགོས་ན་ཊམ་ཀ་ལ་ཊམ་ཀ་དཀར་པོ་ཟེར་ཡོད་འདི་ལ་ངེད་རང་ཚོ་རྒྱ་གར་དངུལ་དེ་ནས་ཁྱེར་བས་ཡིན་ན་ནི་ཊམ་ཀ་ལ་འདི་བྱས་ནས་ཟེར། ངེད་རང་ཚོ་འདི་ད་དེ་ཚོ་བརྗེ་པོ་བརྒྱབ་ནས་ཟེར་དེ་ནས་ཡང་ཊམ་ཀ་ཕུལ་དགོས་རེད་ཟེར། ཁྲལ་བརྒྱབ་པ་ནང་བཞིན་ཡང་ཚུར་ལ་གཟིགས་རྟོག་གནང་གི་རེད། ད་འདི་ལ་གཟིགས་རྟོག་གནང་གི་ཡོད་ཟེར་ན་མེད་ཟེར་ན་ད་གང་འདྲ་མེད་ན་ད་སོ་ནམ་ལས་ཁུངས་ཁོངས་གཏོགས་རེད་ཟེར་ནས་ད་དམིགས་བསལ་གྱི་ད་ལྟ་ཤོག་གུ་ཡོད་རེད། ཁང་ཁོང་ཚོ་གི་ད་ངེད་རང་ཚོ་ནས་བྱུང་ཟེར་ ལུག་འདི་འདྲ་ཤོག་གུ་འདི་འདྲ་ཡོད་རེད། ཁ་ཆེ་ནང་ལ་ཡོད་རེད་འདི་འདྲ། རྣམ་པ་ཚོ་ལ་ད་ལྟ་བྱང་ཁམས་པ་ལབ་ནི་ག་ཅིག་ལབ་པ་རེད། འདི་ལུང་པ་གི་མངའ་སྡེ་དེ་གི་མིང་བྱང་ངོས་ལ་ག་རེ་འཁེལ་གི་ཡོད་ན་དེ། བྱང་ཁམས་པ་ག་འདི་ལ་སྙེ་མ་ངའི་བསྡད་ས་དེ་ཡོད་ར། བསྡད་ས་དེ་བྱང་པ་ཡོད་ར། འོ་རང་ཚོ་ནས་འོ་དབུ་ཅི་ནང་ལ་བསྡད་ནི་དེ་ངེད་ལ་མིང་འདོགས་གོ་བཏང་ནི་བྱང་ཁམས་པ་བྱང་ཁམས་པ་ཟེར། ད་ལྟ་ནི་ཏི་ཁམས་པ་དང་། ཐ་བ་ཁམས་པ་དང་ཨ་ནི། བི་ཐང་ཁམས་པ། བི་ཐང་ཁམས་པ། ཁོང་ཚོ་ག་བ་ཡོད་རེད། བསྡད་ས་གཅིག་ལ་ཡོད་མ་རེད་བ། ད་འདི་རུ་ཡོད་རེད་འདི་རུ་ཡོད་རེད། རང་གྲོད་པ་གང་འགྲོ་རེད་བ། རང་ཉམས་མ་ལ་འཁྱམ་མོ་ནི་སྤུ་རང་ལུང་པ་རྒྱ་མི་གི་སྡོད་མ། ད་རེ་རེ་ཨར་མོ་ར་ལ་ཡོད་རེད། རེ་རེ་ནན་ཌ་ལ་ཡོད་རེད། རེ་རེ་བུ་མ་ལི་ཟེར་མཁན་འདི་ལ་ཡོད་རེད། ཅིག་ག་ས་ག་ལ་ཡོད་རེད། སྙེ་མ་དེ་ནི་ཟླ་བ་གསུམ་ལྷག་པའི་ཡར་འགྲོ་ན་ཟླ་བ་གསུམ་མ་མར་འདི་ག་རམ་ན་ག་ཟེར་མཁན་འདི་འུ་ཚུགས་འདི་ག་རེད། ཨ་ལེ། དུད་འགྲོ་འོ་མཁན་ཡ། དུད་འགྲོ་མེད་མཁན་ངའི་གྲས་ད་བ་རི་ཁྱེར་སོང་ན་མ་མར་མི་འགྲོ་རེད། འདི་རྒྱ་ལ་བསྡད་རང་ང་སྟོབས་ཆེ་ཟེར་རང་འོ་འདྲ་ལ་བསྡད་སོང་ན། ངེད་ཀྱིས་ཡང་མཐོང་ཡ་དང་གོ་ཡ་ལ་ར་ལ། ད་ལྟ་རྒྱ་གར་ཁམས་པ་ནང་ལོགས་ལ་ཁ་ཤས་ཅིག་ད་ཅིག་སྔོན་མ་བོད་པ་གཙང་མ་གཙང་རྐྱང་ཅིག་ད་ནང་པ་ཆོས་ཅིག་དེ་ཉིད་དེ་འདྲས་ཅིག་ཡིན་པ་གང་ཞིག་ལ། ད་ལྟ་ཁ་ཤས་ཡང་ཅིག་ནང་པ་ཅིག་ཉིད་ཡང་ཧིན་དུ་ཅིག་བྱེད་མཁན་དེ་འདྲས་ཡོད་རེད་གསུང་གི་འདུག་དེ་འདྲས་འགྲོ་དེ་འདྲས་རྣམ་པ་ཚོ་དེ་ལ་ཡོད་རེད། ག་འདྲས་རེད། གནས་སྟངས་ག་འདྲས་འགྲོ་ཆོད་རེད། ད་ཁ་ས་ནས་ཁ་ཆེ་ལ་ཡོང་སྲིད་ཀྱི་རེད་ལ། དེ་ཞུ་ཐུབ་ཀྱི་མ་རེད། ཡོད་མ་རེད་ཟེར་ནས་ཞུ་ཐུབ་ཀྱི་མ་རེད། ལོང་ལོང་། ཁ་ས་ལོ་མང་པོ་ཆགས་ཡིན་ཙང་ད་དེ་ཚོ་གི་གཞོན་ནུ་གི་ལ་དཔེ་ཆ་བཞག་ན། ཆུང་དུས་ནས་ཁོང་ཚོ་རྒྱ་གར་སློབ་གྲྭ་བསླབ་དགོས་ཀྱི་ཡོད་རེད། རྒྱ་གར་མཉམ་དུ་འགྲོ་དགོས་ཀྱི་ཡོད་རེད། རྒྱ་གར་ནང་ལ་བསྡད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཡོང་སྲིད་ཀྱི་རེད་བ་ལ། ལོང་ལོང་། ད་ཕལ་ཆེ་བ་མང་ནི་ངེད་རང་ཚོ་ནང་པའི་ཆོས་ཁོ་རང་བྱེད་ཀྱི་རེད་ལ། ངེད་རང་དུས་ཆེན་གང་ག་ད་ལྟ་བརྩི་གི་ཡོད་རེད། རྒྱལ་བ་རིན་པོ་ཆེ་འཁྲུངས་སྐར་དུས་ཆེན་བརྩི་གི་ཡོད་རེད། དྲུག་པ་ཚེས་བཞི་བརྩི་གི་ཡོད་རེད། དགུ་པ་ལྷག་པ་དུས་ཆེན་བརྩི་གི་ཡོད་རེད། ས་ག་ཟླ་བ་བརྩི་གི་ཡོད་རེད། འདི་གང་ངེད་རང་དུས་ཆེན་གཏན་དུ་བསྡད་ངེད་ཚོ་ལ་མི་ཚང་26་27་མ་ཡོད་མ་རེད་ལ། ཡིན་ན་ངེད་ཚོ་གི་ད་དུས་ཆེན་འདི་ཚོ་དེ་དགོན་པ་ལ་ཡོང་ནས་འཛོམས་འཛོམས་བྱེད་ག་བྱེད་ཀྱི་རེད། པཱ་ལགས་དང་ཨ་མ་ལགས་ཁྱེད་ཚོ་སྔོན་མ་ད་རྒྱ་གར་ནང་ལ་སླེབས་བསྡད་དེ་རེད་བ་ལ། ད་རྒྱ་མི་སླེབས་བྱས་ནས་ཕར་ལ་ཕེབས་ཡོད་མ་རེད། ད་དེ་ལ་དེ་བཞུགས་ཅིག་བཞུགས་རེད་བ་ལ། ཨ་ནི་ད་ཕྱིས་སུ་རྒྱལ་བ་རིན་པོ་ཆེ་མཉམ་དུ་ལ་ད་བོད་པ་མང་པོ་ཅིག་རྒྱ་གར་ལ་བྲོས་ནས་སླེབས་རེད་བ། ཁོང་ཚོ་སླེབས་ཡོང་དུས་སྐབས་སུ་ད་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་ལམ་སྟོན་འོག་ནས་ཨ་ནི་ཅིག་ཁོ་རང་ཚོ་ལ་དམིགས་བསལ་གྱི་གོ་སྐབས་དང་ད་ཅིག་གཞིས་ཆགས་དང་སློབ་གྲྭ་དང་དེ་འདྲས་ཅིག་རག་བྱས་ནས་ཨ་ནི་བོད་གཞུང་གི་འདུག་བྱས་ནས་བདག་པོ་སྐྱོན་ཡོད་རེད་བ་ལ། རྣམ་པ་ཚོ་དེ་ལ་ལྷག་ཡ་དེ་ག་འདྲས་ལྷག་རེད། ད་ངེད་རང་ཚོ་བོད་གཞུང་ལ་ངེད་ཚོ་གི་ཞུ་ས་ཡོད་མ་རེད། ངེད་རང་ཚོ་དང་དུ་ལ་ནི་ངས་འདི་འདྲ་ཡིན། ངེད་ལ་གཞིས་ཆགས་གནང་རོགས་གྱིས། ངེད་ལ་སྐྱབས་གསོལ་གནང་རོགས་གྱིས་ཞུ་དགོས་རོགས། དེ་གནང་གི་རོགས་མ། ངེད་ཚོ་འདི་རིང་ཞུ་ཡོད་མ་རེད། སྔར་ནས་དེའི་ལུང་པ་བསྡད་བསྡད་རེད། ད་ལྟ་ལ་ད་ག་རང་ལ་གསོ་བ་རང་སྐྱོང་བྱས་བསྡད་ཡོད་རེད་ལ། ཨོ་འདི་འདྲ་རེད་གནས་ཚུལ་ད། འདི་འོ་ན་འདི་དེ་ངས་ཡི་ཡ་ལ་ཞུ་དག་གོ་བྱེད་མ་ཐུབ་ན་རང་རང་རང་འདི་བཟོ་པ་དང་རང་འདི་ར་དེ་འདི་ཤག་རེད། ནི་རང་བོད་པ་ཅིག་གི་དབུ་ཁྲིད་སྐྱོབ་གསོ་ཡོད་མ་རེད། རྒྱ་གར་གྱི་ཅང་ཡོད་མ་རེད། རང་རང་ཤེས་སྨུག་པ་བྱས་ལས་ཀ་བྱས་ཟས་འདི་མ་རང་འདི་རེད། དེ་འདི་རེད་ན་སེ་ད་སེ་ད་སྤུ་གུ་དེ་ཡ་ལ་ཡ་ལ་ཚ་ཚོང་སེ་ད་རྒྱབ་ནི་ནི་ཉི་མ་ཉི་མ་འགྲོ་ན་ཁང་པ་ཡོད་མ་རེད། འོ་ན་ལ་འདི་ཤག་རེད། ཁང་པ་ ད་པི་ཅིང་རྒྱ་བཀའ་དྲིན་ལ་ཁང་པ་རེ་མགོ་ཟུར་ས་ཅིག་ཏོག་ཏོག་དེ་ཡོད་རེད་བ། དེ་ད་དེ་ཅིག་གྲོད་པ་འགྲངས་ན་ཅང་མེད་རང་འདུག་དེ་བསྡད་ཤག་རེད། མི་ལ་ཞུ་དག་ཧུར་ཐག་རྒྱག་དེ་འདི་འདྲ་དང་འདི་ཁོ་རང་ལ་མེད་ནམ། འདི་ཀླད་པ་ཁོ་རང་མེད་ད་ལ། འདི་མ་སེམས་པ། དེ་དུས་སྐབས་སུ་ཨ་མ་ལགས་དང་པཱ་ལགས་དང་ཁྱེད་ཚོ་གི་པཱ་ལགས་ཨ་མ་ལགས་ཡོད་རེད་བ། དེ་དུས་སྐབས་སུ་ནི་ཁོང་ཚོ་གི་ད་ཅིག་བོད་གཞུང་གི་ཕ་ཡུལ་ལ་ཚུགས་ཡོང་དུས་སྐབས་སུ་དེ་ལ་འབྲེལ་བ་བྱེད་དགོས། ང་ཚོ་ཡང་བོད་པ་ཅིག་ཡིན་དུས་སྐབས་སུ་ཕ་ཡུལ་ལ་འབྲེལ་བ་བྱེད་ཀྱི་ཡིན་ལབ་དང་དེ་འདྲ་ཅིག་གི་བཀའ་མོལ་དེ་འདྲ་བྱུང་མི་འདུག་ང་རང་ལ་དཔེ་ཆ་བཞག་ན་ང་ཆུང་ཆུང་སྐབས་སུ་ངའི་པཱ་ལགས་གྲོངས་ས་རེད་ལ། དེ་འདྲ་ཡིན་དུས་ད་སྐད་ཅིག་ང་རང་དྲན་ད་དྲན་གྱི་འདུག་པཱ་ལགས་ལོ་6་7་ཅིག་ཡིན་གྱི་རེད། དེ་ངའི་པཱ་ལགས་གྲོངས་པ་རེད། དེ་ནས་ཨ་མ་དེ་ཚོ་ལ་དཔེ་ཆ་ན་ཆ་ཚང་ཤེས་པ་ཡོན་ཏན་གང་ཡང་ཡོད་མ་རེད་བ། ད་མེད་ཡིན་ཙང་ད་ལུང་པ་དེ་ང་དེ་དེ་ཆགས་ཡིན་ཙང་ད་ད་ག་རང་ལ་བསྡད་མ་གཏོགས་བསམ་བློ་གི་རྒྱ་ཆེ་པོ་བཏང་ད་བོད་གཞུང་ལ་ཡ་སྐྱབས་བཅོལ་ནས་ཚུར་ཕ་གི་ལ་ང་རོགས་རམ་གནང་རོགས་ཞེས་ཞུ་ཡས་དང་། ཡང་བོད་གཞུང་གི་ངས་ཅིག་ཤེས་པ་ཡོན་ཏན་བལྟས་ཙང་སྤུ་གུ་དེ་ཚོ་སློབ་གྲྭ་བཏང་ནས་ཚུར་ངས་སྤུ་གུ་དེ་ཚོ་ལ་སློབ་སྦྱོང་ཡག་པོ་སྤྲད་པ་སོང་དེ་འདྲ་ཁོང་ཚོ་ལ་རྣ་བ་ལ་ཡོང་མ་བྱུང་འདུག་དེ་བྱུང་བ་མ་རེད། ད་རྗེས་སུ་ད་ལྟ་ངེད་རང་ཚོ་གི་གཞོན་ནུ་ད་ནི་ཡར་རྒྱས་འགྲོ་ནས་བཟུང་ད་སྤུ་གུ་དེ་ཚོ་བོད་གཞུང་སློབ་གྲྭ་བཏང་ཡས་དང་རྒྱ་གར་སློབ་གྲྭ་ལ་འཛིན་གྲྭ་ཡག་པོ་བསླབ་ཡས་དང་དེ་འདྲ་གི་ད་རྗེས་སུ་ད་ཡར་རྒྱས་བྱུང་བ་མ་གཏོགས་སྔོན་མ་ངེད་རང་ཚོ་ཁ་སྐྱེངས་པ་དང་དེ་ཙམ་གི་ཤེས་པ་ཡོན་ཏན་དང་གང་ཡང་ཡོད་མ་རེད་བ། ད་ས་གནས་ག་པར་ཆགས་ན་ད་ག་རང་དེ་ལྐུགས་པ་འུ་ཚུགས་ད་བྱུང་ན་འདི་རེད་མ་བྱུང་ན་འདི་རེད། ད་ག་རང་འུ་ཚུགས་དེ་འདི་འདྲ་རེད་ལ། རྣམ་པ་ཚོས་ད་ལྟའི་སྐབས་སུ་ད་ཅིག་བོད་གཞུང་ལ་ཡར་འབྲེལ་བ་བྱེད་ཡ་གི་དེ་དགོངས་པ་དེ་འདྲ་གླེང་མི་འདུག་འབྲེལ་བ་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གིས་ངེད་རང་ཚོ་དམིགས་བསལ་གྱི་ངེད་ཚོ་གི་བོད་གཞུང་ལ་ཞབས་ཕྱི་ཞུས་ནས་ལས་ཀ་བྱས་ཟིན་ནས་མ་རེད། ད་ལྟ་ཅིག་རྒྱལ་བ་རིན་པོ་ཆེ་ག་པར་བཀའ་སློབ་གནང་དགོས་ཡོད་ན། ག་པར་གསུང་ཆོས་གནང་ན། ག་པར་དབང་གནང་ན། དེ་ལ་རྒྱལ་བ་རིན་པོ་ཆེ་དང་། ཡང་བོད་གཞུང་གི་ཅིག་གནས་ཚུལ་གོ་ན་ཅིག་གནས་ཚུལ་ཅིག་གསར་པ་ར་ཅིག་གོ་ན་གསར་འགྱུར་དེ་ཚོ་གོ་ཡོད་ན་ཅིག་སེམས་པ་དགའ་པོ་ཡོང་གི་འདུག་བ། ང་ཚོ་པ་ཕ་ལོ་65གྲོངས་འདུག་དེ་ནས་ཡར་སུམ་སེར་སེར་ཟེར་ལ། ཨ་མ་གྲོངས་ལོ་70ལ་གྲོངས་པ་རེད། དེ་རང་འདི་ལུང་པ་ལ། འདི་ལུང་པ་ད་སྡོད་ས་ལོ་གྲངས་འདི་ལུང་པ་ཁོ་རང་བསྡད་བསྡད་རེད། སྤོ་བོ་དེ་ལོ་95ལ་སྤུ་རང་གྲོངས་པ་རེད། དེ་སྤུ་རང་ཡར་སོང་རེད། འདི་ག་སྤུ་རང་འགྲོ་གི་རེད། ད་སྤུ་རང་གྲོངས་པ་རེད། ད་ང་འདི་ལུང་པ་དེ་ནས་ངའི་སྐྱེས་ས་ས་འདི་ལུང་པ་རེད། ལོ་85འགྲོ་བ་རེད། ད་བོད་ལ་ཕར་ལོག་ཤོག་ལབ་ན་ལོག་ཡིན་པས། ལོ་85ད་འདི་ལུང་པ་རང་བསྡད་བསྡད་རེད། པཱ་ལགས་ལོག་ཤོག་ལབ་ན་ལོག་ཡིན་པས། ད་དེ་ད་ང་བསྡད་མི་བསྡད་རེད་ད། ཧ་ལས་ན་ལོ་གསུམ་བཞི་བསྡད་འོང་། བསྡད་ན་བོད་གཞུང་ཐོབ་སོང་ཟེར་ན་ལོག་རྒྱུ་ཁོ་རང་རེད། ཡུལ་ཁོ་རང་ལ་ལུང་པ་ཁོ་རང་ལ་སླེབས་ནས་ཤི། ཡུལ་ཁོ་རང་ཤི་ན་ནི་དཔེ་ཡག་པོ་རེད། སྤྱིར་བཏང་གི་པཱ་ལགས་དང་ཨ་མ་ལགས་ཁྱེད་ཚོ་ལ་ད་ལྟ་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡོད་པའི་བོད་པ་ཚང་མ་ལ་ལག་དེབ་ལྗང་ཁུ་དེ་ཡོད་རེད་བ་ལགས། ལག་དེབ་ལྗང་ཁུ་ཞིག་འདུག་བ་ལགས། དེ་ནས་ཨ་ནེ་ཕ་ཡུལ་ལ་དཔྱ་ཁྲལ་ཕུལ་བྱས་ནས་ད་ཅིག་བྱས་ཆོག་དེ་ཡོད་རེད་རྣམ་པ་ཚོ་ལ། ད་ཁ་ཤས་ལ་ཡོད་རེད། ཁ་ཤས་ལ་ཡོད་མ་རེད། ཕལ་ཆེར་ཡོད་མ་རེད་ལ། ཕལ་ཆེར་ལ་ཡོད་མ་རེད། མང་ཆེ་ལ་མེད། ཡོད་མ་རེད། ད་དེ་སྔོན་མ་གི་སྔོན་མ་ཐེངས་མ་ཅིག་པ་རུ་ཅིག་ལ་བཟོས་པ་དེ་བཟོས་རེད། ད་དེ་ཚོ་ནི་བཟོ་གི་གནང་གི་མི་འདུག་བ། ད་ཕལ་ཆེར་ཡོད་མ་རེད། མང་ཆེ་བ་ལ་ཡོད་མ་རེད། ཨ་ནི་རྣམ་པ་ཚོ་འདྲ་བོ་ཅིག་ཡིན་པ་ན་ད་ཅིག་བོད་གཞུང་གི་ཁྱབ་ཁོངས་ལ་འདུག་སེ་མ་སླེབས་པ་བྱས། ཨ་ནི་ཅིག་འདུག་ལྷག་བསྡད་པ་ཡིན་ན། རྒྱ་གར་གཞུང་གི་ངོས་ནས་རྣམ་པ་ཚོ་ལ་ཡང་ཅིག་རོགས་པ་བྱེད་ཡ་དང་ཅིག་རྒྱ་གར་གཞུང་གི་མི་སེར་སྤྲད་ཡ་དང་དེ་འདྲ་བྱས་ཡོད་རེད། འདི་ཡོད་རེད་ལ། མ་རྒྱ་གར་ཁོང་ཚོ་གི་གང་ག་གནང་ཡོད་རེད། ད་ལྟ་འདི་ངེད་ཚོ་ས་གནས་གང་ག་བསྡད་ན་འདི་ལུང་པ་གི་འདི་དེ་ད་འདི་བསྡད་ན་འདི་གི་རྒྱབ་ལོགས་ཁོངས་གཏོགས་ཅིག་ཡོད་རེད། ཁོ་རང་ཚོ་ཡུལ་ཁོངས་གཏོགས་ཅིག་ཡོད་རེད། པར་ཐང་ཅིག་ཡོད་རེད་གོ། འོ་འདི་ཁོངས་གཏོགས་ཡོད་རེད། ད་ལྟ་ངེད་ཚོ་ང་མ་གི་འོག་ལ་འདི་ངེད་ཚོ་པར་པར་སེ་NTD་བསྡད་ས་ཅིག་འདི་ཁོངས་གཏོགས་ཡང་ཁོངས་གཏོགས་ཅིག་ཡོད་རེད། ཁོངས་གཏོགས་ཁོངས་ནས་ཁོ་རང་ཚོ་ཤོག་གུ་ཏག་ཏག་གནང་དགོས་རེད་ལ། ད་འོས་ཤོག་བླུགས་ཡོད་ན་ཁོ་ཚོ་འོས་ཤོག་གི་ཤོག་གུ་དང་འདི་གང་ག་ཨ་ནི་ངེད་རང་ཚོ་རྒན་འཁོགས་ཀྱི་རྒན་གསོ་དང་རྒན་འཁོགས་ལ་རྒན་གསོ་ཁང་དང་འདི་གང་ག་ཁོ་རང་ཚོ་ཆ་ཚང་གནང་གི་ཡོད་རེད། རྒྱ་གར་གཞུང་གིས་གནང་གི་ཡོད་རེད། ད་ཡར་ཞུས་པ་ཡིན་ན། ཨ་མ་ལགས། ད་སྔོན་མ་མི་ཚེ་འགྲོ་ཟིན་པ་ཅིག་ཡོད་རེད་བ། དེ་ནང་མང་ཤོས་ག་རེ་དྲན་གྱི་འདུག་ང་མང་ཤོས་ག་སྤུ་རང་ལུང་པ་དྲན་གྱི་འདུག་ག་འདྲས་ཅིག་ཡོད། སྤུ་རང་ལུང་པ་ག་འདྲས་ཅིག་ཡོད། ལུང་པ་ད་འདི་ན་ཡོད་རེད། འདི་ཚོ་ལ་བྲག་ར་ཡོད་རེད། འདི་ཚོ་ལ་སྤུ་རང་རྨ་བྱ་ཡོད་རེད། དེ་འདི་ཡང་ལུང་པ་ཡོད་རེད། འདི་ལུང་པ་གི་ལུང་དུ་ལ་ཡོད་རེད། འདི་ཡ་ཕུ་ལ་འཛུགས་ཀྱང་འགྲོ་ས་ཡོད་རེད། འདི་ངའི་ཁང་པ་འདི་འདི་སྡེབ་ཤག་ཚོ་ལ་ཡོད་རེད། མ་སྤུ་རང་རེད་ད། རྡོ་བ་གོང་མ་ཟེར་གི་འདུག་རྡོ་བ་གོང་མ། འདི་གུང་ལ་སྤུ་རང་རྨ་བྱ་འགྲོ་རེད། རྨ་བྱ་ཕར་ལ་ཐོག་ནས་དེ་ངའི་ཁང་པ་སླེབས་ག་རེད། གྱེན་ལ་སི་ད་བདག་པོ་རེད། འདི་རི་ཚོ་ལ་ཡོད་རེད། འོ་དེ་ངའི་རི་ད་ཁང་པ་བཏང་ལ་སོང་ན། ཐང་ཀ་ཆེ་པོ་རེད། དེ་ནི་ཉི་མ་འདི་དྲུག་པ་ཚེས་བཅུ་ལ་རྟ་རྒྱུག་ག་ན་རྟ་རྒྱུག་བཏང་ག་ན། པཱ་ལགས་ཁྱེད་རང་ཆུང་ཆུང་སྐབས་ནས་ཅིག་མང་ཤོས་ག་རེ་དྲན་གྱི་འདུག་ད་ཅི་ཚོ་དྲན་པ་བྱས་བྱས་བྱས་དཔེ་བྱས་ན་ང་ཆུང་དུས་སྒང་ལ་ངས་ད་དེ་ཁོང་གསུང་བ་ནང་བཞིན་རེད། འདི་ལུང་པ་ལ་ཅུང་ངོ་ཆག་སྒོ་བྱུང་ཡིན་ཙང་འདི་ལུང་པ་དེ་མ་གཏོགས་ངས་སྤུ་རང་ངོ་ལ་ང་ཡག་པོ་ཞིག་བྱས་མེད་ཡོད་མ་རེད་ལ། འདི་རེད་རེད་རེད་ཟེར་ཁོང་ཚོ་གི་ཕ་མ་ཚོ་ལབ་ཙམ་མ་གཏོགས་ངས་ཚོ་ལ་དམིགས་བསལ་གྱི་ཞིག་རེད་ངས་ཞུས་བཏང་ཡ་ཁྱད་ཡོད་མ་རེད། ད་ངས་འདི་ལུང་པ་གི་ད་ག་རང་རེད། འདི་འདི་རེད་ད། པཱ་ལགས་མང་ཤོས་ག་རེ་དྲན་གྱི་འདུག་ཕ་མ་འོ་ཅག་ལ་མོ་དཔེ་ང་ཚོ་ལ་གཅེས་པ་ཡག་པོ་ཞིག་རེད། ཕ་མ་གྲོངས་ཚུར་ལ་ད། ང་ཚོ་ཆང་ས་རྒྱག་ནས་བུ་དང་བུ་དང་སྐྱེས་བུ་དང་ད་བུ་གང་ག་ཡག་པོ་ཡོད་རེད། ཕ་བ་དང་རྩི་ཐང་ཞིག་ཡག་པོ་ཡག་པོ་ཡོད། ད་གཅིག་པུ་ད་ལྟ་གཅིག་པུ་རེད། ད་ལྟ་ད་ལྕགས་ཁང་ཚ་ན་ཡོད་མ་རེད། གཅིག་པུ་རེད་དག་སང་། ཉི་མ་ཉི་མ་སོང་དག་སང་གཅིག་པུ། ཉི་མ་ང་ཚོ་གྲོང་གསེབ་འགྲོ་གི་རེད། ཡུལ་འགྲོ་གི་རེད། ཡུལ་སྐོར་ལ་གྲོང་གསེབ་ཀྱི་སྒང་ལ་འགྲོ་གི་རེད། ད་དང་སང་འགྲོ་གི་ཡོད་མ་རེད། ད་རང་བདེ་སྐྱིད་རེད། ད་ཕ་བོང་འདུ་ཁང་ཡོད། འདུ་ཁང་ཅག་འགྲོ་གི་རེད། དེ་འདུ་ཁང་སོང་བ་ར་བ་ཅན་ང་དྲང་ས་ཡོང་བ་ར་ཁ་འདོན་བྱས་བ་དཔེ་ཆ་སི་ད་ཀློག་གི། དཔེ་ཆ་ཀློག་དེ་ཉལ་ལ། ཨ་མ་ལགས་ཆུང་ཆུང་སྐབས་སུ་སྐྱིད་ཤོས་ག་རེ། ད་དང་ནི་བརྙན་པ་ནས་སྡུག་པོ་མྱངས། སྡུག་པོ་དཔེ་མི་སྲིད་མྱངས། ད་ཤོད་རྒྱུ་ཁོ་རང་མེད་པ། སྡུག་པོ་དཔེ་མ་ནས། ད་ནང་ནས་སྐྱིད་པོ་རེད། ཟ་ཡི་འཐུང་ནས་རག་དེ་ཅི། གོན་ནས་རག་དེ་སྐྱིད་པོ་སྐྱིད་ས་གི་རེད། ད་ཟ་ཡི་བཏུང་འདི་ར་གཙོ་ཆེ་ཤོས་འདི་དགོས་ར། འདི་གང་ན་སྐྱིད་པོ་རེད། ཞོགས་ཀས་ནས་ཅིག་དགོང་དག་བར་དུ་ག་རེ་གནང་གི། གསུངས་དང་། ཉི་མ་ལས་ཀ་བྱེད། ད་ལས་ཀ་བྱེད་མེད། ད་ལྟ་ད་ལྟ། ད་ལྟ་ལས་ཀ་བྱེད་མེད། ཅེས་བྱེད་མེད། ཞོགས་ཀས་འདི་ལངས། ཞོགས་ཀས་ལངས། མགོ་མའི་ཕྱག་འཚལ། འདི་རུ་མཆོད་མེ་ཕུལ། འདི་དགོན་པ་ལ་མ་ཎི་བཏོན། སྔ་དྲོ་མགོ་མའི་མན་དཱ་གུ་རུ་བཏོན། སྔ་དྲོ་མ་ཎི་བཏོན། འོ་འདི་རེད། ཨ་མ་ལགས། ད་ཕ་ཡ་སྤུ་རང་ཕྱོགས་ཀྱི་གཞས་སྙན་པོ་ཞིག་བཏང་། དེ་རང་ཤེས་རང་ཤེས་རོ། རང་ང་བཏང་གོ་རེད། བོད་ལ་སེང་གེ་འོ་མ་ཞེས་མཁན་ལ། ཏཱ་ལའི་བླ་མ་ཞེས་ཀྱང་། ཏཱ་ལའི་བླ་མ་ཞེས་ལས་ཀྱང་འབུལ་ཁྲོད། ག་དུས་བཏང་གི་རེད་ཨ་མ་ལགས་གཞས་འདི། ཉི་མ་དུས་ཆེན་དུས་ཆེན་ལ་བཏང་ག། ཉི་མ་ས་འདི་བ་དེ་ཡིད་བདེ་སོང་ང་། ད་འཁྲུངས་སྐར་དུས་ཆེན་ད་དུས་ཚོད་དང་འཁྲུངས་སྐར་དུས་ཆེན་དུས་ཚོད་ལ་བཏང་། ཨ་མ་ལགས་སྔོན་མ་ད་སྤུ་རང་ལ་བཞུགས་བསྡད་པའི་སྐབས་རེད། དེ་དུས་རྒྱ་གར་ནང་ཚུར་སླེབས་ཚར་ནས་རྒྱལ་བ་རིན་པོ་ཆེ་ལ་ཅིག་ག་དུས་གོ་སོང་། ཨ་ནི་ཐེངས་མ་དང་པོ་ག་པར་མཇལ་སོང་། ཨོ་འདི་རྡ་རམ་ས་ལ་མཇལ་སོང་། ཐེངས་མ་དང་པོ། དང་པོ། ཨོ་དེ་རྒྱ་ལ་རྡ་རམ་ས་ལ་ཅང་མི་འདུག་དགོང་ཁོང་ཕེབས་ཟེར་བ། མི་འདུག་འདི་སྡོད་ལ་སྡོད་ལ་ལྟ་ལྟ་འདུག་ཁོ་རང་འདི་འདྲ་བསྡད་འདུག་འཚང་ཁ་མང་པོ། ཁོང་ང་ལ་འདི་ཁྱོད་ག་ནས་འོང་བ་ཟེར། སྤུ་རང་ནས་འོང་ཟེར་དྲི་བ་མ་མི་འཚང་ཁ་གི་མི་རྒྱ་ཕུག་དང་ལབ་གཏོང་མ་ཐུབ། མཉམ་སྤུ་རང་ལ་ཡོད་དུས་ག་སོ་རྒྱལ་བ་རིན་པོ་ཆེ་ལ་ནི་གོ་མྱོང་ཡོད། གོ་གི་མེད། ཁོ་འདི་ཡ་ཆུང་མ་མ་ནི་གོ་གི་མེད། ཨ་ནི། 1959་ལ་རྒྱལ་བ་རིན་པོ་ཆེ་བོད་ནས་ཚུར་བྲོས་བྱོལ་ཕེབས་སླེབས་རེད་བ་ལ། རྒྱ་གར་ལ་ཕེབས། དང་ཤོས་མ་སུ་རི་ཕེབས་རེད་བ། མ་སུ་རི་རྒྱལ་བ་རིན་པོ་ཆེ་ཕེབས་པའི་སྐབས་སུ་ཡང་རྒྱ་གར་ཁམས་པ་དེ་རྒྱ་གར་ལ་སྔོན་ནས་ཡོད་རྒྱུ་མང་པོ་ཞིག་མ་སུ་རི་ལ་ཕེབས་བསུ་ཕེབས་རེད་ལབ་ཅིག་གདའ་ལ། རྣམ་པ་ཚོ་ཕེབས་མྱོང་ཡོད་ན་ག་འདྲས་ན། ངས་ཟེར་ད་ཡོད་མ་རེད། ངའི་ཅོ་ཅོ་ངའི་ཅོ་ཅོ་ཅོ་པད་མ་རྡོ་ཟེར་མཁན་དེ། ཅོ་ཅོ་མ་སུ་རི་རྒྱལ་བ་རིན་པོ་ཆེ་ཕེབས་སྐབས་སུ་ཅོ་ཅོ་རྒྱལ་བ་རིན་པོ་ཆེ་མཇལ་ཁར་འགྲོ་མྱོང་གསུངས་བཤད་འདུག་པཱ་ལགས་རྒྱལ་བ་རིན་པོ་ཆེ་ཐེངས་མ་དང་པོ་ག་ལ་མཇལ་སོང་། ང་ཐེངས་དང་པོ་དེ་ངེད་རང་ཚོ་དུས་འཁོར་དབང་ཆེན་1970་ཐམ་པ་ལ་རྡ་རམ་ས་ལ་དུས་དབང་ཆེན་དང་པོ་དེ་གནང་སོང་ལ། འདི་སྐབས་སུ་བྱས་ཡིན། ང་ཚོ་པཱ་ལགས་གྲོངས་སོང་། པཱ་ལགས་གྲོངས་ཏེ་འདི་རྡ་རམ་ས་ལ་སོང་ཡིན། འདི་སྐབས་སུ་རྡ་རམ་ས་ལ་ཅ་ཁ་མི་འདུག་ཆ་ཁ་མང་ཆ། འུ་འདུ་ཁང་གཅིག་ཡིན་འདུག་མ་ཎི་ལྷ་ཁང་ཅིག་འདུག་འདི་བར་ཅ་ཁ་མི་འདུག་ཁང་པ་དང་ཅིག་དུས་འཁོར་ཚོགས་པ་དེ་རྟག་པར་ཅིག་བང་ལ་རེ་བཟོས་བཞག་འདུག་འདི་ལ་ཞབས་པོ་ཞེས་ཀྱང་འོ་དེ་ཟླ་བར་བའི་ལྗང་ལྗང་རག་སོང་། དེ་ནས་འདིའི་གཤམ་ལ་མཚོ་ལ་དེ་ནས་མཚོ་ལ་སོང་། མཚོ་པད་མ་དེ་རྒྱལ་བ་རིན་པོ་ཆེ་ཕེབས། དེ་ག་ཚོད་དེ་ཆག་ལོ་མ་ཕྱག་དབང་རག་སོང་། ཆག་ལོ་མ་ཕྱག་དབང་རག་སོང་། ཨོ། དེ་ནས་རྡོ་རྗེ་གདན་ལ་ལན་མ་མཇལ། དེ་ནས་ལྡེ་ར་ལྡུན་ལ་ཕེབས་སོང་ཡང་ཁོང་རྒྱལ་བ་རིན་པོ་ཆེ་ལྡེ་ར་ལྡུན་ལ་ལན་མ་མཇལ། ཨ་མ་ལགས་དང་པཱ་ལགས་པཱ་ལགས་ལྟ་བུ་ཆ་མཚོན་པ་ན། ད་ད་ལྟའི་བོད་སྐད་ཧ་ལས་པ་ཡག་པོ་སྐྱོན་གནང་གི་འདུག་ཨ་ནི་ཨ་མ་ལགས་དང་ཁྱེད་རང་ཚོ་གི་བུ་ཕྲུག་ཚོ་ར་ད་ཁོང་ཚོའི་སྐབས་ཀྱི་གནས་སྟངས་དེ་འགྱུར་བ་ག་འདྲས་ཆགས་ཤག་ད་ལྟ། འདི་སྤུ་རུ་ཅེ་ཏེ་ཟེར་ངེད་ཚོ་གི་ཉམས་ཆག་རུ་འགྲོ་ཡོད་རེད་སྐད་ཡིག་ཐོག་ལ། ད་དེ་ཚོ་ཡང་རྗེས་སུ་དཔེ་མི་སྲིད་ཡག་པོ་ཆགས་འོང་གི་འདུག་ག་རེ་ཟེར་ན་ངེད་ཚོ་སྤུ་གུ་གཞོན་ནུ་ཁ་ཤས་ཅིག་ལ་ཟླ་ཉིན་གནས་སུ་མ་སུ་རི་སློབ་གྲྭ་ལ་བཏང་ཡག་གི་ཞལ་བཞེས་གནང་སོང་ཨ། རྒྱ་གར་ཁམས་པ་སྤུ་གུ་བཅུག་ཆོག་གི་རེད་ཟེར་ནས། དེ་ནས་མ་སུ་རི་སློབ་གྲྭ་ལ་སྤུ་གུ་ཁ་ཤས་བཅུག་ཡིན་ཙང་ད་ཁོང་ཚོ་འདིར་དཔེ་མི་སྲིད་ཀྱི་ཡག་པོ་ཞུ་འདུག་ལ། ངའི་ཚ་བོ་དང་ཚ་མོ་ཉོ་ཡི་འདི་ཅི་དང་ང་མ་སུ་རི་སློབ་གྲྭ་ལ་བསླབ་རེད། ཨ་མ་ལགས་དང་པཱ་ལགས་ཁྱེད་ཚོ་སྤྲོ་བོ་ཅན་པ་ན་ད་ཅིག་དེ་ལ་ལས་བྱས་ནས་རྒྱ་གར་གྱི་ཤོག་གུ་ཅིག་ར་རྒྱ་གར་མི་སེར་ཤོག་གུ་ཅིག་ར་ཅིག་བྱས་ཡོད་རེད་བ། ཡིན་ན་ཡང་ད་ད་ལྟའི་ཆ་ལ་བཙན་བྱོལ་ནང་ལོགས་ལ་བོད་མི་མང་པོ་ཅིག་བཙན་བྱོལ་རང་བསྡད་བསྡད་ཡོད་རེད་བ་ལ། ད་ཅིག་རེ་བ་ལ་བོད་ལ་ཕར་ལོག་ཡ་བྱུང་ན་བསམ་ནས་ཚང་མ་དེ་རེ་བ་འདི་བཅངས་ནས་བསྡད་བསྡད་ཡོད་རེད་བ། ད་ང་ཚོ་བོད་ཀྱི་བདེན་མཐའ་གསལ་ཡ་ཅིག་ཡོད་རེད་བ། གསལ་ཡ་ལ་ག་འདྲས་རེད་ཟེར་གྱི་འདུག་ད་འདི་རེད་ཅི་ཧ་གོ་མ་སོང་། ག་འདྲ་ཅིག་ཡིན་ནམ་སྤུ་རྒྱ་ལས། བོད་ཀྱི་བོད་རང་བཙན་ཐོབ་ས་རེད་བསམ་གྱི་འདུག་ཨ་མ་ལགས། ང་ད་བསམ་གྱི་འདུག་བོད་རང་བཙན་ཐོབ་ཡས་ད་དཀའ་ལས་ཁག་པོ་རེད་ཟེར་ག་ནི། ད་སང་གུ་རུ་པ་ཆ་བར་ཆད་ལ་བཟོ་ན་འདུག་བ། ད་ལོ་སྤྲད་ཚུར་ལོ་རྒྱ་མ་འོང་དེ་ནི་བོད་དུ་རྒྱ་ཡོག་ཤོག་དེ་དུས་མི་ལ་སོ་རེ་སོ་ལམ་མེད། དེ་རང་བཙན་འོང་བ་ཟེར་དེ་ཆུ་དཔེ་ཅང་བྲིས་མི་འདུག་རེད་རེད་རེད། ད་རང་བཙན་རག་དགོས་ཡོད་ན་ང་ཚོ་ག་རེ་བྱེད་དགོས། ད་དམག་རྒྱག་དེ་འདྲ་བྱས་ནས་དཀའ་ལས་ཁག་པོ་རེད་བ་ལ། ད་ངེད་རང་ཚོ་ཞི་བའི་ཐོག་ནས་བཀའ་མོལ་གནང་ནས་ཚུར། ད་ངེད་རང་ཚོ་འཛམ་བུ་གླིང་UN་དེ་ཚོ་གི་ངེད་རང་ཚོ་ཨ་རི་དང་དེ་ཚོ་ངེད་ཚོ་ལ་རྒྱབ་སྐྱོར་བྱས་ཤུགས་ཤུགས་པོ་བྱས། རྒྱ་གར་དེ་ཚོ་རྒྱབ་སྐྱོར་བྱས། ད་བཀའ་མོལ་གནང་ནས་ཚུར་རག་སྲིད་ན་རག་སྲིད་པ་རེད་བ་ལ། འདི་མ་ད་དམག་རྒྱག་དེ་འདྲ་བྱས་ན་ དཀའ་ལས་ཁག་པོ་རེད་དེ་འདྲ་བསམ་པ་སོང་། ལྡེ་ར་ལྡུན་གཡས་གཡོན་ལ་ཡ་ད་ཨུ་ཏར་ཁཱན་མངའ་སྡེ་དེའི་ནང་ལོགས་ལ་རྒྱ་གར་ཁམས་པ་དཔེ་མང་པོ་འདུག་ཨ་ལ། ད་དེའི་ནང་ལོགས་ལ་མི་རྒན་པ་མང་པོ་ཡོད་རེད། ད་ཅིག་དེ་ལས་མང་ང་དེ་ད་གཞོན་སྐྱེས་དཔེ་མང་པོ་ཆགས་ཡོང་གི་རེད་ཨ་ལ། གཞོན་སྐྱེས་ཚོ་གིས་ག་རེ་གནང་དགོས་ཀྱི་འདུག་ད་དེ་ཚོ་ནང་ལ་ངེད་རང་ཚོ་གཙོ་བོ་ལ་ངེད་རང་ཚོ་རིག་གཞུང་གི་མ་བརླག་པའི་ཆེད་དུ་ངེད་རང་ཚོ་བོད་སྐད་དང་ངེད་རང་ཚོ་བོད་གཞུང་དེ་བོད་པའི་གི་སློབ་གྲྭ་ལ་དང་བཏང་ཡས་དང་དེ་འདྲ་གི་བྱུང་ན་ཡག་པོ་ཞེ་དྲག་འདུག་ཨ་ལ། དེ་མ་འོངས་པ་ངེད་རང་ཚོ་རིག་གཞུང་བརླག་གི་མ་རེད་བ། འདི་མེད་ན་ངེད་རང་ཚོ་སྤུ་གུ་དེ་ཚོ་རྒྱ་གར་སློབ་གྲྭ་བརླག་དགོས་བྱུང་ན། དེ་ཞོགས་ཀས་ནས་དགོང་དག་བར་དུ་རྒྱ་གར་མཉམ་དུ་བསྡད་དགོས་ཀྱི་རེད། དེ་རྒྱ་གར་སྐད་དེ་གི་རེད། དེ་རྒྱ་གར་གྱི་ཁོང་གི་འགྲོ་སྟངས་དེ་དང་ཡར་མར་གང་ཁོང་ཚོ་ཚོད་དཔག་རྒྱག་བསྡད་ཀྱི་རེད་བ། ད་ང་ཆུང་དུས་ནས་བོད་གཞུང་སློབ་གྲྭ་ལ་ཅིག་བཏང་ཐུབ་ན་སྤུ་གུ་དེ་ཚོ་སོ་སོའི་རིག་གཞུང་དང་ག་རེ་ཐོག་ནས་ན་ཧ་གོ་གི་རེད་བ། རེད་རེད། ཆོས་སྐོར་ལ་ག་རེ་ཐོག་ནས་ཟ་ཡ་འཐུང་ཡ་རིག་གཞུང་དང་ཅིག་སེམས་པ་གི་ང་རང་བོད་ལ་སེམས་ཤུགས་དང་ག་རེ་ཡིན་ན་ཅིག་འགྲོ་གི་མ་རེད་བ། རེད་རེད། ཨོ་དེ་འདྲ་ཅིག་བསམ་བློ་འཁོར་གི་འདུག་ཨ་ནི་ངའི་དྲི་བ་དང་རང་ཡང་རྨོ་མོ་གཅིག་གསུང་དགོས་ཡ་དེ་འདྲ་ཡོད། ཅི་བྱ་ད་ཨ་མ་ཨི་མི་དྲན་པ་དྲན་པ་འོ་ར་མེད་ད་ད། རྒྱལ་བ་རིན་པོ་ཆེ་ལས་མ་ཞིག་མཇལ་རོགས་ཞེ་ན་བསམ་བློ་སོགས་རྒྱབ་དགོས། བླ་མ་ཁོང་མཇལ་ན་ད་སོགས་རྒྱབ་དགོས། པཱ་ལགས་དང་ཨ་མ་ལགས་ཁྱེད་ཚང་མ་ཕེབས་པ་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་གནང་། ཨོ་ལ་ངང་པ་རྒྱ་ཡི་ལ་ལྡན་ས་ལ། ཨོ་ལ་ངང་པ་རྒྱ་ཡི་ལ་ལྡན་ས་ལ། ཞུ་བའི་ངང་འབྲུག་གི་ཉག་རྒྱབ་བྱུང་། ངང་འབྲུག་གི་ཉག་རྒྱབ་ལ་བྱུང་། ཨོ་ལ་ཏཱ་ལའི་བླ་མའི་ལ་གདོང་འདུག་ལ། ཨོ་ལ་ཏཱ་ལའི་བླ་མའི་ལ་གདོང་ལ། ཞུ་བའི་ཅོག་ཙེ་འབྲུག་ཅོག་རྒྱ་རེད། ཅོག་ཙེ་འབྲུག་ཅོག་རྒྱ་ལ་ཡོད། ཨོ་ལ་ཅོག་ཙེ་འབྲུག་ཅོག་དང་རུ་ལ། ཨོ་ལ་ཅོག་ཙེ་འབྲུག་ཅོག་ལ་དང་རུ་ལ། ཞུ་བའི་ཀ་ཡུ་འབྲི་ཤ་ཡོད། ཀ་ཡོ་ཡུ་འབྲི་ཤ་ལ་ཡོད། ཨོ་ལ་ཀ་ཡོ་ལ་ཡུ་འབྲི་ལ་ནང་འདུག་ལ། ཨོ་ལ་ཀ་ཡོ་ཡུ་འབྲི་ལ་ནང་འདུག་ལ། ཞུ་བའི་སེང་གེ་འོ་མ་ལུ་ཡོད། སེང་གེ་འོ་མ་ལུ་ལོ་ཡོད། ཨོ་ལ་སེང་གེ་འོ་མ་ཤེས་མཁན་ལ། ཨོ་ལ་སེང་གེ་འོ་མ་ཤེས་མཁན་ལ། ཏཱ་ལའི་བླ་མ་ཤེས་བྱུང་། ཏཱ་ལའི་བླ་མ་ཤེས་ལས་བྱུང་འབུལ་ཁྲོད།